རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2153 རབ་གནས་མེ་རྟ་ལོའི་བོད་ཟླ་4 པ་ས་ག་ཟླ་བའི་ཚེས་པ་10 དང་ཕྱི་ལོ་2026 ལོའི་ཟླ་བ་5 པའི་ཚེས་26 རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྐབས་16 པའི་བཀའ་ཤག་ལ་ཐུགས་རྗེའི་བཀའ་དྲིན་བསྩལ་བའི་སྐོར་དང་། སྐབས་17 པའི་བཀའ་ཤག་གི་བདམས་ཐོན་སྲིད་སྐྱོང་མཆོག་གི་ལས་འཁུར་དམ་འབུལ་མཛད་སྒོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་མཛད་གཏན་འཁེལ་བའི་སྐོར། བོད་མིའི་སྒྲིག་འཛུགས་ཀྱི་འགན་འཛིན་སྡེ་ཚན་ཁོངས་ཀྱི་སྲི་ཞུའི་ལས་བྱེད་རྣམས་ལ་འགོ་ཁྲིད་ནུས་སྤེལ་གྱི་ཟབ་སྦྱོང་མཇུག་སྒྲིལ་བའི་སྐོར། འབར་ལིན་དུ་འཚོགས་པའི་རིག་གཞུང་དུས་སྟོན་ཐེངས་30 པའི་ཐོག་བོད་མིར་ཕྱོགས་བསྡོམས་ཨང་རིམ་དང་པོའི་རྒྱལ་ཁ་ཐོབ་པའི་འགོ་བརྗོད་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་རེས་གཟའ་མིག་དམར་ཉིན་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྣེ་ཁྲིད་པའི་སྐབས་16 པའི་བཀའ་ཤག་གི་བཀའ་བློན་རྣམ་པའི་ལས་ཉིན་མཐའ་མ་དང་བསྟུན་ཐུགས་རྗེའི་བཀའ་དྲིན་བསྩལ་ཡོད་པ་རེད། དེ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་སྤྱི་ཟླ་5 པའི་ཚེས་26 རེས་གཟའ་མིག་དམར་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུས་པའི་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་དང་། དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་བཅས་ལ་ཐུགས་རྗེའི་བཀའ་དྲིན་བསྩལ་ཡོད་པ་རེད། མཇལ་ཁའི་སྐབས་སུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བཀའ་ཤག་སྐབས་16 གི་འདས་པའི་ལོ་ལྔའི་ནང་གི་ལས་བསྡོམས་སྙིང་བསྡུས་ཤིག་ལྷང་ངེར་འགྲེམས་འབུལ་ཞུས་འདུག་ལ། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་བཀའ་ཤག་གི་ལས་དོན་ལ་ཡི་རང་བསྔགས་བརྗོད་དང་སྦྲགས། དཔལ་ལྡན་སྲིད་སྐྱོང་དང་ཕྱག་སྦྲེལ་བཀའ་བློན་རྣམ་པར་ཕྱག་རྟགས་རེ་བསྩལ་འདུག། ད་ལྟ་བར་དུ་ང་ཚོ་ཆབ་སྲིད་དང་། སྤྱི་ཚོགས་བདེ་དོན་དང་འཛིན་སྐྱོང་གི་ལས་དོན་གང་བསྒྲུབས་པ་དེ་གའི་ཚང་མ་ལོ་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་གཙོ་བོར་བརྟེན་ནས་ཡོང་གི་འདུག། ཨ་ནི་ང་ཚོ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་དགོངས་པ་གཙོ་བོ་ལ་གཞི་བཞག་བྱས་ལོ་ལྔ་རིང་ག་ཞབས་ཕྱི་ཞུས། ཨ་ནི་བཀའ་ཤག་འདིའི་དུས་ཡུན་འདི་ཕལ་ཆེར་བུད་མེད་བཀའ་བློན་མང་ཤོས་ཆགས་བསྡད་ཡོད་རེད། ང་ཚོ་བཞི་མ་གཏོགས་བྱུང་ཡོད་མ་རེད་བ། འདུག་བྱས་ཨ་ནི་ཚང་མ་ལ་ཧུར་ཐག་འབད་ཐག་གནང་སོང་། སོ་སོ་སོའི་ལྷན་ཁང་འགན་བཞེས་རེད། ཨ་ནི་བཀའ་ཤག་ནང་ལོགས་བྱས་བྱས། ཐུགས་རྗེ་ཆེ། ང་ཚོ་དེ་བོད་ནས་ཚུར་བོད་ནས་ད་རྒྱ་གར་ལ་ཡ་ལོ་ཡུན་འདི་དེ་ཕྱིན་པ་རེད། དངོས་གནས་གཅིག་བོད་རྒྱ་ཆེ་མི་མང་གི་བློ་གཏད་ས་རུ་གཅིག། ཨེ་ནི། གཞན་དག་ཕར་བཞག་ནས་རྒྱ་རིགས་མང་པོ་ཞེ་པོ་ཅིག་གིས་བོད་ཀྱི་ཐོག་ལ་དོ་སྣང་བྱེད་མཁན་དེ་ཚོའི་གྲས་ཀྱིས་བློ་གཏད་བྱས་བསྡད་བསྡད་པ་རེད་པ། ད་ང་ཚོས་དེ་ཅིག་གང་ལྟར་ཚོར་ཟིན་བྱས། བོད་ཀྱི་ཆོས་དང་རིག་གཞུང་དང་འབྲེལ་བའི་བོད་མི་རིགས་ཀྱི་བསྟི་གནས་རེད་པ། ཆོས་དང་རིག་གཞུང་པའི་བདག་པོ་རྒྱག་མཁན་གྱི་པའི་བསྟི་གནས་གྱོང་ཐག་ཆོད་ཅིག་འདུག་བསམ་ནས། ད་རྒྱ་མིས་དེ་འདྲ་ཞིག་མཐོང་བསྡད་ཀྱི་ཡོད་རེད་པ། ད་ཡག་པོ་ཆགས་འདུག། ཐུགས་རྗེ་ཆེ། ད་ད་རིང་བཀའ་ཤག་སྐབས་16 པའི་ལས་ཉིན་མཐའ་མ་དེ་ཆགས་ཀྱི་ཡོད་རེད། དེ་ཡིན་པའི་སོང་ཙང་ཨ་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཐུགས་རྗེའི་མཇལ་ཁ་ཅིག་ཞུས་པ་དང་ལྷན་དུ། ཨ་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ད་འདས་པའི་ལོ་ལྔ་རིང་ལ་བཀའ་ཤག་སྐབས་16 པའི་བཀའ་དྲུང་ཡིག་ཚང་ནས་བྱས་ནས་ལྷན་ཁང་རེ་རེ་རེ་གི་ལས་ཀ་ག་རེ་བྱས་ཡོད་མེད་ཀྱི་ལས་བསྡོམས་སྙིང་བསྡུས་ཅིག་ཡང་ཕུལ་ཡག་གི་གོ་སྐབས་འདུག་བྱུང་སོང་། ཨ་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་ཕེབས་པ་དེ་ད་ནམ་རྒྱུན་བཀའ་སློབ་ཕེབས་པ་དང་ད་ག་རང་རེད། བཙན་བྱོལ་ནང་ལོགས་ལ་ཡང་ད་ང་ཚོ་བོད་པའི་སྐད་ཡིག་དང་ཆོས་དང་རིག་གཞུང་དེ་ཚོ་མི་ཉམས་རྒྱུན་འཛིན་བྱེད་ཡག་གི་ད་བོད་ནང་ཡོད་མཁན་བོད་མི་ཚོ་གིས་མང་པོ་ཅིག་རེ་བ་བཅོལ་བསྡད་ཀྱི་ཡོད་དུས་ཙམ་པ། ཨ་ནི་དེ་ཚོའི་སྐོར་ལ་ད་སྤྱི་ཡོངས་ཀྱི་བཀའ་སློབ་གནང་ཡ་དང་། ཨ་ནི་ལས་དོན་ཡག་པོ་སྒྲུབ་པ་དེ་ཚོ་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ནམ་རྒྱུན་ནས་ད་སྐུ་མདུན་བཀའ་གནང་ཡ་ད་ག་རང་རེད། དེ་དང་མཉམ་དུ་ད་སང་ཉིན་སྲིད་སྐྱོང་གི་དམ་འབུལ་གྱི་མཛད་སྒོ་ཆགས་ཡོང་གི་ཡོད་རེད། དེ་ཡིན་ཙང་ང་ཚོ་དུས་ཚོད་བཀའ་ཤག་འགྱུར་བ་འཕོ་འགྱུར་འགྱུར་བ་འགྲོ་ཡ་གི་ད་དུས་ཚོད་ཅིག་སླེབས་འགྲོ་གི་ཡོད་ཙམ་པ། ཨ་ནི་ཐུགས་སྨོན་སྐྱབས་འཇུག་དང་དེ་ཚང་མ་ཞུས་པ་ཡིན། ཨ་ནི་ཁོང་བཀའ་བློན་རྣམ་པ་རེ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 ་ལ་ཡང་སྒྲོལ་མའི་མཛད་སྟངས་རེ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 ་རྒྱལ་བ་རིན་པོ་ཆེའི་ཕྱག་མཚན་གནང་ནས་དེ་ནས་དེ་ཕུལ་ཡ་བྱས་སོང་། ཐུབ་དབང་སྐུ་རེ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 ་མར་གསོལ་རས་གནང་སོང་ཞེས་ཞུ། རྩ་བའི་ད་རིང་སྤྱི་ཟླ་5་པའི་ཚེས་26་ཉིན་མོ་འདི་བཞིན་སྐབས་16་པའི་བཀའ་ཤག་གི་ལས་ཉིན་མཐའ་མ་དེ་ཆགས་ཀྱི་ཡོད་པ་དང་། ད་རིང་ཉིན་རྒྱབ་ཏུ་བཀའ་ཤག་ལྷན་རྒྱས་མཐའ་མ་དེ་སྐོང་ཚོགས་གནང་བ་དང་འབྲེལ། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཕྱག་སྦྲེལ་བཀའ་བློན་རྣམ་པར་སྐུ་ཐང་རེ་གསོལ་རས་གནང་བ་མ་ཟད། བཀའ་བློན་རྣམ་པས་དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་ཕྱི་ལོ་2021་ལོའི་ཟླ་བ་11་པའི་ཚེས་10་ནས་ཕྱི་ལོ་2026་ལོའི་ཟླ་བ་5་པའི་ཚེས་26་བར་བཀའ་ཤག་སྐབས་16་པའི་བཀའ་བློན་གྱི་ཐུགས་འགན་བཞེས་གནང་བར་ཡི་རང་བསྔགས་བརྗོད་ཞུ་བའི་ལེགས་གསོལ་ཕྱག་འཁྱེར་རེ་གནང་ཡོད་པ་རེད། དེ་འབྲེལ་སང་ཉིན་ཕྱི་ཚེས་27་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་སྐབས་17་པའི་བཀའ་ཤག་གི་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ལས་འཁུར་དམ་འབུལ་ཞུ་གཏན་འཁེལ་ཡོད་པ་རེད། སང་ཉིན་གྱི་དམ་འབུལ་མཛད་སྒོའི་ཐོག་ལ་དབྱིན་ཡུལ་དང་ཨ་རི། ཨེལ་སཱལ་ཝ་ཌོར། ཆི་ལི། རྒྱ་གར་སོགས་རྒྱལ་ཁབ་ཁག་ཅིག་ནས་གནད་ཡོད་མི་སྣ་མང་དག་ཅིག་སྐུ་མགྲོན་དུ་ཕེབས་ཞུགས་གནང་གི་འདུག། རྩ་བའི་འདི་ལོའི་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་བསྡུ་ལས་རིམ་སྐབས་སུ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་འོས་ཤོག་ཁྱོན་འབོར་གྱི་བརྒྱ་ཆ་60་ཡན་ཐོབ་སྟེ། དངོས་གཞིའི་འོས་བསྡུ་མི་དགོས་པར་སྲིད་སྐྱོང་དུ་བདམས་ཐོན་བྱུང་བ་བཞིན། སང་ཉིན་ཕྱི་ཚེས་27་རེས་གཟའ་ལྷག་པའི་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ནས་ཆེས་མཐོའི་ཁྲིམས་ཞིབ་ཁང་གི་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་གི་མདུན་དུ་སྐབས་17་པའི་བཀའ་ཤག་གི་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ལས་འཁུར་དང་སངས་རྒྱས་དམ་འབུལ་ཞུ་གཏན་འཁེལ་ཡོད་པ་རེད། འདི་ནི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གི་སྲིད་སྐྱོང་གི་ལས་ཡུན་ཐེངས་གཉིས་པ་དེ་ཆགས་ཀྱི་ཡོད་པ་རེད། ལས་བྱེད་འདེམས་བསྐོ་ལྷན་ཁང་གི་གོ་སྒྲིག་འོག་མ་སུ་རིར་རྟེན་གཞི་བྱས་པའི་རྒྱ་གར་རྒྱལ་ཡོངས་འཛིན་སྐྱོང་ཚགས་ཚུད་ལྟེ་གནས་ཁང་དུ་ཉེ་ལམ་ཕྱི་ཚེས་14་ཉིན་ནས་འགོ་འཛུགས་གནང་བའི་བོད་མིའི་སྒྲིག་འཛུགས་ཀྱི་འགན་འཛིན་སྡེ་ཚན་ཁོངས་ཟུང་དྲུང་ཡན་གྱི་ལས་བྱེད་རྣམས་ལ་འགོ་ཁྲིད་ནུས་སྤེལ་ཟབ་སྦྱོང་འདི་བཞིན་ཁ་ཉིན་ཕྱི་ཚེས་23་ཉིན་ལ་མཇུག་སྒྲིལ་གནང་འདུག། ཟབ་སྦྱོང་འདིའི་མཇུག་བསྡོམས་མཛད་སྒོར་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་ཀརྨ་ཡེ་ཤེས་མཆོག་གིས་ཟབ་སྦྱོང་གོ་སྒྲིག་གནང་ཡུལ་རྒྱ་གར་རྒྱལ་ཡོངས་འཛིན་སྐྱོང་ཚགས་ཚུད་ལྟེ་གནས་ཁང་གི་སྤྱི་ཁྱབ་འགན་འཛིན་སྐུ་ཞབས་སུ་རེན་དྲ་ཀུ་མར་ལགས་ཀྱིས་གཙོས་པའི་ལས་འཆར་འབྲེལ་མཐུད་པ་སྐུ་ཞབས་ཨེ་པི་སིང་ལགས་དང་འབྲེལ་ཡོད་རྣམ་པར་ཐུགས་རྗེ་ལེགས་འབུལ་ཞུས་འདུག་ལ། སྲི་ཞུའི་ལས་བྱེད་རྣམ་པས་མཉམ་ཞུགས་གང་ལེགས་གནང་བར་ཡི་རང་བསྔགས་བརྗོད་གནང་སྟེ། ཟབ་སྦྱོང་འདིའི་བརྒྱུད་བློ་སྐྱེད་གང་བྱུང་བ་རྣམས་ལས་ཡུལ་སོ་སོར་ལག་བསྟར་འཐུས་ཚང་དགོས་པའི་ཞབས་སྐུལ་གནང་འདུག། ལས་བྱེད་འདེམས་བསྐོ་ལྷན་ཁང་ནས་ཉིན་གྲངས་10་ཙམ་གྱི་རིང་གོ་སྒྲིག་ཞུས་པའི་འགོ་ཁྲིད་ནུས་སྤེལ་ཟབ་སྦྱོང་འདིའི་ཐོག་ལ་ཟུང་དྲུང་ནས་དྲུང་ཆེའི་གནས་རིམ་བར་གྱི་ལས་བྱེད་ཁྱོན་19་མཉམ་ཞུགས་གནང་ཡོད་པ་དང་། ཟབ་སྦྱོང་འདིའི་ཐོག་ལ་གཙོ་བོར་འགོ་ཁྲིད་ཀྱི་ནུས་པ་དང་ཐག་གཅོད་ཀྱི་བྱ་རིམ། བཟང་སྤྱོད་ལྡན་པའི་འཛིན་སྐྱོང་། འབྲེལ་ལམ་དང་མཉམ་ལས། རྩོད་རྙོག་འདུམ་འགྲིག། གསར་གཏོད་རང་བཞིན། རྒྱུན་གནས་ཐུབ་པའི་ཡར་རྒྱས་ཀྱི་དམིགས་ཚད་བཅས་ཀྱི་ཐོག་ལ་ཟབ་ཁྲིད་གནང་འདུག་ལ། ཉིན་གྲངས་བཞིའི་རིང་ལྡེ་ར་ལྡུན་ཁུལ་དང་ལྡི་ལི་ཁུལ་དུ་ཤེས་ཡོན་ལྟ་སྐོར་དུ་སྣེ་ཁྲིད་གནང་ཡོད་པ་རེད་འདུག། བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་གཞོགས་འདེགས་འོག་འཇར་འཁོད་བོད་རིགས་ཚོགས་པ་དང་བོད་ཀྱི་ཟློས་གར་ཚོགས་པ་གཉིས་ནས་འཇར་མ་ནི་རྒྱལ་ས་འབར་ལིན་དུ་འཚོགས་པའི་རིག་གཞུང་སྣ་མང་གི་དུས་སྟོན་ཐེངས་30་པའི་ཐོག་མཉམ་ཞུགས་ཀྱིས་གཟིགས་མོ་བ་འབུམ་ཚོགས་བརྒལ་བ་ལ་བོད་མིའི་ངོ་བོ་དང་རིག་གཞུང་གསལ་སྟོན་གནང་འདུག། དེ་ཡང་ཡུ་རོབ་ནང་དུ་གྲགས་ཆེ་བའི་རིག་གཞུང་སྣ་མང་གི་དུས་སྟོན་འདིའི་ཐོག་རྒྱལ་སྤྱིའི་ཚོགས་སྡེ་ཁག་70་ནས་འཁྲབ་སྟོན་པ་4000་ལྷག་གིས་མང་ཚོགས་འབུམ་བདུན་ལྷག་ལ་སོ་སོའི་རིག་གཞུང་འཁྲབ་སྟོན་གནང་བའི་ཁྲོད། བོད་ཀྱི་ཟློས་གར་ཚོགས་པ་ནས་ཀྱང་བྲོ་བརྡུང་དང་རོལ་པ། གཡག་དང་ནང་བཞིན་སྲོལ་རྒྱུན་གཞས་སྣ་འཁྲབ་སྟོན་གནང་བ་མ་ཟད། བོད་ཆོལ་ཁ་གསུམ་གྱི་རྒྱན་གོས་འགྲེམས་སྟོན་གནང་འདུག། འདི་ལོར་འབར་ལིན་གྱི་རིག་གཞུང་དུས་སྟོན་འདིའི་ཐོག་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་འཁྲབ་སྟོན་ལ་ཕྱོགས་བསྡོམས་ཨང་རིམ་དང་པོའི་རྒྱལ་ཁ་ཐོབ་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་voice་of་Asia་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་ཀྱི་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།